རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་རིང་གི་ང་ཚོ་དེ་ཚོགས་པ་ཚོགས་དགོས་ཡ་དེ། ད་ལྟ་སྟོད་དིང་རིའི་ཁོངས་ལ་ཡ་ས་ཡོམ་གྱི་རྐྱེན་ཆག་ཆེན་པོ་ཞིག་བྱུང་ནས། ཨ་ནི་བོད་ལ་ཡོད་པའི་གི་མདོ་དབུས་ཁམས་གསུམ་གྱི་བོད་མི་ཚང་མ་གིས་ཨ་ནི་གདུང་སེམས་མཉམ་རུབ་བྱས་ནས། ཨ་ནི་རྒྱུ་རྫས་གཉིས་ཀྱི་རོགས་རམ་དཔེ་མི་སྲིད་པའི་ཡག་པོ་བྱས་ཤག་ཨ་ནི་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོའི་གི་དེ་རིང་འདི་ལ་ཡ་དེ་བྱེད་ཡ་དེ། སྤྱིར་བཏང་གི་ང་ཚོ་དོན་ལྡན་གླིང་ལ་ཡ་དེ་གི་ག་ལབ་དགོས་རེད། ཚོང་འགྲོ་ཨ་ནི་དེ་འདྲ་བྱས་ནས་མི་འབོར་ཞེ་དྲག་མེད་པའི་རྐྱེན་གྱིས་མི་ཞེ་དྲག་དེ་སླེབས་ཐུབ་མ་སོང་ར་བ། ཨ་ནི་ཡིན་ནའི་ང་ཚོ་ད་གདུང་སེམས་མཉམ་རུབ་ཀྱི་ཆེད་དུ་ལ་ཡ་དེ། རྒྱུ་རྫས་ཀྱི་ཅིག་ང་ཚོ་ཅིག་ཞལ་འདེབས་སློང་ནས་ཕར་ཅིག་ཕ་གི་ལ་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་དམ་མེད་དེ་ང་ཚོ་གིས་མགོ་ཚོས་མི་འདུག་སྟེ། ཁོང་སླེབས་ས་ཏག་ཏག་ལ་སླེབས་མ་ཐུབ་པ་ཡིན་ན་དེ་རྗེས་ཏག་ཏག་ཡོང་གི་མི་འདུག་སྟེ། ཡིན་ནའི་ད་ང་ཚོ་གིས་མ་ཎི་མཆོད་འབུལ་འདི་འདྲ་བྱས་པ་ཡིན་ན། མཆོད་འབུལ་སྨོན་ལམ་འདི་འདྲ་བྱས་པ་ཡིན་ན། ཨ་ནི་ཁོ་རང་ཚོ་ལ་དངོས་གནས་དྲང་གནས་ཤི་བོ་ལ་བས་ཕན། གསོན་པོ་ལ་བས་ཕན། ཤི་གསོན་གཉིས་ཆ་ལ་ཕན་པའི་གི་བྱ་བ་འདི་འདྲ་ཅིག་ང་ཚོ་འདུ་བྱས་ནས་ཞུས་པ་ཡིན། ཨ་ནི་སྤྱིར་བཏང་ང་ཚོ་དེ་ཞུ་ཡས་དེ་ང་ཚོ་ཀོ་ལི་གྷལ་ལྷ་ཁང་སྒོར་གཞས་འཛིན་གྲྭ་གིས་འདི་འདྲ་བྱས་ནས་བྱེད་དགོས་རེད། གོ་སྒྲིག་དེ་འདྲ་བྱེད་དགོས་རེད། ཨ་ནི་དེ་ག་སྤྱིར་བཏང་ང་ཚོ་བདུན་ཕྲག་སྔོན་མ་ལ་དེ་འདྲ་བྱེད་དགོས་བསམ་སོང་ནས། ཨ་ནི་དེ་འདྲའི་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཀྱི་ཞེ་དྲག་བྱེད་ཐུབ་མ་སོང་། ཨ་ནི་མདང་དགོང་ཚེས་པ་15ལ་བྱེད་དགོས་བསམ་སོང་། སྤྱིར་བཏང་ང་ཚོ་གི་དེ་མིང་འདི་ལྷ་ཁང་གི་འཛིན་གྲྭ་འཁྱེར་སྡོད་དུས། ཨ་ནི་གཟའ་ལྷག་པ་རང་ལ་བྱེད་ན་བསམ་ནས་ང་ཚོ་དེ་འདྲ་བྱས་པ་ཡིན་རེད་བ། ཨ་ནི་ད་ག་རང་རེད། ཨ་ནི་ད་ལྟ་ང་ཚོ་དེ་གསོལ་ཇ་དང་ཆབ་དང་དེ་ཚོ་ཚང་མ་ང་ཚོ་གོ་སྒྲིག་ཞུས་ཡོད་རེད། ཨ་ནི་དེ་ང་ཚོ་འཛིན་གྲྭ་གི་ཚོགས་མི་ཁོ་རང་རང་གིས་དང་དུ་ལེན་ནས་སྦྱིན་བདག་བྱས་ནས་དེ་འདྲ་བྱས་ནས་ང་ཚོ་དེ་ཞུ་གི་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་བྱམས་ཤིང་། དང་པོར་གྱུར་པའི་སྨོན་ལམ་ཐོབ་བདག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་དགའི་དོན་གཉེར་ལུས་རབ་དུལ་བ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། ལུས་ཀྱིས་དེ་ལ་དོན་གཉེར་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་མཐོང་བ། དེ་དག་དངོས་པོ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་ཆེན་པོའི་རྣམ་རོལ་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་ཏུ་མཁྱེན། བདེ་བར་གཤེགས་པ་ཐམས་ཅད་རྣམས་ཀྱི། མེ་ཏོག་དམ་པ་དྲི་ང་དམ་པ་དང་། སིལ་སྙན་དམ་པ་འཇོམས་པ་བདུག་སྤོས་དང་། མར་མེ་བྱུག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ། ན་བཟའ་དམ་པ་རྣམས་ལ་རྗེས་འཇུག་དང་། ཕྱེ་མ་ཕུར་མ་ཡུལ་རབ་མེད་པ་དང་། བཀོད་པ་བཀོད་པ་འཕགས་པའི་ཆོས་ཀྱི་དགེ། རྒྱལ་བ་དེ་དག་ལ་ནི་མཆོད་པ། མཆོད་པ་གང་ལ་བླ་མེད་རྒྱ་ཆེ་བ། དེ་དག་དགེ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་མཐའ་ཡས་དགེ་བ་ཅི་བྱས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་གི་རྣམ་པར་རོལ་པ། ཡོད་པ་སོགས་ཀྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཨོཾ་ཧྲཱིཿ་ཨོཾ་མ་ཎི་པདྨེ་ཧཱུྃ། ཧྲཱིཿ་ཨོཾ་མ་ཎི་པདྨེ་ཧཱུྃ། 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 ཧྲཱིཿ་ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། ཧྲཱིཿ་ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། ཧྲཱིཿ་ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། ཧྲཱིཿ་ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། ཧྲཱིཿ་ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། ཧྲཱིཿ་ཨོཾ་མ་ཎི་པདྨེ་ཧཱུྃ། ཨེ་མ་ཧོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ལགས་སོ། རྣམ་པ་ཚོ་ཚང་མ་ལྷག་དཀར་བཟང་། ད་དེ་རིང་ང་ཚོ་འདི་ལ་འཛོམས་བྱས་འདི་འདྲའི་གི་ལས་འགུལ་ཅིག་སྤེལ་དགོས་པ་དེ་ག་རེ་བྱས་ནས་ཡིན་ཞུས་པ་ཡིན་ན། ཉེ་བའི་ཆར་རྣམ་པ་ཚོ་མཁྱེན་བཞིན་པ་རེད། ང་རང་ཚོ་བོད་ནང་ལ་དེ་ནས་བེ་རུ་ཁུལ་ལ་ས་ཡོམ་གྱི་རྐྱེན་ངན་བྱུང་རྗེས་ད་བོད་མི་སྤུན་ཟླ་མང་པོ་ཞིག་གི་ཚེ་སྲོག་རྐྱེན་ལམ་ཤོར་བ་དང་། དེ་ག་མ་ཟད་གི་དཔེ་ཨ་ནི་རྒྱུ་ཟོག་སེམས་ཅན་ད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་འཕྲད་ནས་མནར་གཅོད་མྱོང་བཞིན་པ་དེ་རེད། དེ་ཡིན་དུས་ང་རང་ཚོ་འདི་གླིང་ག་སྒོ་བཞི་འཛིན་གྲྭ་ལྟ་བུ་ཡིན་ན་འདི་ཚོགས་པ་དེ་གས་དགོས་ཀྱི་མ་རེད། སོ་སོ་གི་འཛིན་གྲྭའི་གི་ངོ་བོ་དེ་ཐོག་ནས་འདི་གི་དེ་རེད་གི་ད་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཨ་ནི་མ་མའི་སྨོན་ལམ་དང་འདི་འདྲའི་སྨོན་ལམ་ཚོགས་པ་ཡིན་མ་གཏོགས་ཡང་ང་ཚོས་ཀྱི་ཚོགས་པ་ཅིག་གི་ངོ་བོ་ཅིག་ཁུར་ནས་དེ་འདྲའི་བྱ་འགུལ་ཅིག་རྩ་བ་ཉིད་ནས་སྤེལ་གི་མེད་ཟེར་དང་པོ་དེ་ཞུ་ཡ་རེད་བ། གཉིས་པའི་ཆ་ནས་ང་རང་ཚོ་གི་འདི་འདྲའི་བྱ་འགུལ་སྤེལ་དགོས་ཡ་དེ་ཡང་ད་སོ་སོ་མི་རིགས་གཅིག་པ་བོད་པ་གཅིག་ཡིན་པ་སོང་ཙང་དེ་མ་གཏོགས་དེ་ནི་ང་ཚོས་ཀྱི་ཆོལ་ཁ་དབྱེ་འབྱེད་དང་ད་གསར་རྙིང་གི་ཅིག་ཁྱད་པར་དེ་འདྲའི་གི་དབྱེ་བ་ཡང་གང་ཡང་མེད་ཞུ་ཡ་རེད་བ། ད་དེ་འདྲ་ཡིན་དུས་འདི་ལ་ཕེབས་མཁན་རྣམ་པ་ཚོ་ཡིན་ན་ཡང་དངོས་གནས་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་སོ་སོ་གི་མི་རིགས་ཤིག་གི་ངོ་བོ་ལ་བསམ་བློ་གཏོང་གིན་ང་རང་ཚོ་ཚང་མ་གདུང་སེམས་མཉམ་སྐྱེད་ལ་འདི་ལ་སོ་སོ་མ་ཎི་རེ་བསགས་སྦྱང་དང་འདི་འདྲ་བྱས་ནས་ཕེབས་གནང་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཞུ་བར་དེ་ད་ང་ཚོ་འདི་སྨོན་ལམ་འདི་ཚང་མ་བྲིས་ནས་འདི་ནས་ཡང་ང་ཚོ་རྫོགས་ཆེན་དགོན་པ་བར་དེ་ལ་ནི་མ་མའི་སྨོན་ལམ་གི་མ་མའི་ཁྲུས་གོས་ཅིག་འགྲོ་ཡ་ཡིན། དེ་ལ་རྣམ་པ་ཚོ་ཚང་མ་མཉམ་ཞུགས་གནང་རོགས་ཅེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ལྟ་འདི་བེ་ནར་ཅིག་འདུག་ཨ། འདི་ནི་ང་ཚོའི་མི་རམ་བཀྲ་ཤིས་མོ་རང་རེད་ཅིག་འདུག་ཨ་ནི་ད་ལྟ་མཆོད་མེ་དེ་ང་རང་ཚོ་ད་ཚོགས་མི་དེ་ཚོ་ཚང་མ་སོ་སོ་ཞལ་འདེབས་ཀྱི་པེ་ཤ་ཡར་སྤྲོད་བྱས་ཡོང་རྒྱུ་རེད་རོ། ཨ་ནི་ཇ་དང་འོ་མ་རེད། ད་འདི་རིགས་བཟོ་བྱ་གི་རྒྱུ་ཆ་ཚང་མ་འཆི་མེད་དངོས་གྲུབ་ཁོང་རང་གིས་སྦྱིན་བདག་བྱེད་རྒྱུ་རེད། ཨ་ནི་ཆབ་དེ་ཚོ་ཚང་མ་ཨ་ཅག་ཆོས་སྒྲོན་གྱིས་སྦྱིན་བདག་བྱེད་རྒྱུ་རེད། ཨ་དེ་འདྲ་རེད། ལགས་སོ། ཐུགས་རྗེ་གནང་ལགས་ཞུ། ལགས་སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡ་ཡིན། ད་དམིགས་བསལ་གྱི་རོ་ད་རིང་འདི་ང་ཚོ་ཊི་བེ་ཊན་ Writers། Writers ཁོ་རང་དེ་བཀྲ་ཤིས་བདེ་ལེགས། ཚང་མ་བེ་ལ་ཀོ་བིན་འདུག་ད་ང་རང་ཚོ་ཀོ་ལི་གྷལ་གཞིས་ཆགས་ལ་འདུག་ད་ལྟ་ཁོ་རང་གི་ཡུ་ཊུབ་ཅིག་མང་པོ་ཅིག་ད་ལྟ་ཀོ་ལི་གྷལ་གཞིས་ཆགས་ཀྱི་ཨ་ནི་བིའུ་དེ་ཚོ་ཆ་ཚང་ཞིག་འདུག་བཏོན་ཡོད་རེད་རོ། བིའུ་ཆ་ཚང་ཞིག་འདུག་བཏོན་ཡོད་རེད། ཨ་ནི་ཁོ་རང་ལ་ཨ་ནི་རྒྱབ་སྐྱོར་ཨ་ནི་སབ་སི་ཀ་རའིབ་གང་མང་མང་ཅིག་གནང་རོགས་གནང་ལ་ཞུ་ཡ་ཡིན། ངེད་ཀྱི་སབ་སི་ཀ་རའི་བར་ཡོད་རོ། ཨ་ནི་ཁོ་རང་ལ་བས་ཨ་ནི་ཕོ་ལོ་བྱེད་རོགས་གྱིས། སབ་སི་ཀ་རའིབ་གནང་རོགས་གནང་ལ་ཞུ་ཡ་ཡིན། ཁོ་རང་དཔེ་མི་སྲིད་དཀའ་ལས་བརྒྱབ་བྱས་བེ་ལ་ཀོ་བིན་ཚུར་འདུག་སླེབས་བྱས་ཨ་ནི་སྦག་སྦག་བཏང་བྱས་འདུག་ང་ཚོ་གཞིས་ཆགས་ཀྱི་ད་བིའུ་དེ་ཚོ་ལེན་ག་སླེབས་བཞག་འདུག་བྱས་ནས། ཨ་ནི་ཁོ་རང་གི་བརྙན་ཐུང་ནང་ལ་སབ་སི་ཀ་རའིབ་བྱེད་པ་འདྲ་བྱས་ན་ང་ཚོ་གཞིས་ཆགས་ཀྱི་ཨ་ནི་བིའུ་ཁོ་རང་གི་ག་བ་ག་བ་འགྲོ་ནས་བརྙན་ཐུང་བཟོས་བཞག་ཡོད་རོ། འོ་དེ་ཆ་ཚང་ཅིག་ཁོ་རང་གི་ཨ་ནི་བརྙན་ཐུང་ནང་ལ་འདུག་སྟོན་གི་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱོད་ལ་སྐད་ཆ་ཚིག་གཅིག་ཞིག་ཞུ། ལགས་སོ། དང་པོ་ལྷན་རྒྱས་རྣམ་པ་དང་མི་མང་རྣམ་པ་ཚོ་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ད་རིང་ང་དེ་ཀོ་ལི་གྷལ་དོན་ལྡན་གླིང་ལ་དེ་འདི་ཉིད་ལ་ང་ཆབ་ཐེངས་ཁ་ཤས་ཤིག་སླེབས། ང་རང་དེ་ལ་ཀོ་ལི་གྷལ་ལ་ང་རང་མང་པོ་གཅིག་པ་བྱས། དགའ་བོ་ཉེ་པོ་བྱས། གྲོགས་པོ་མང་པོ་ཡོད་རེད་བ། ད་རེས་ཁ་སང་ང་གཉིས་གྲོགས་པོ་མང་པོ་ཞིག་ཐུག་སོང་། དཔེ་ཁོ་རང་ནི་ཐག་པ་ནས་ཐུགས་རྗེ་ཆེ། དཔེ་དགའ་པོ་བྱུང་སོང་། ཨ་ནི་ང་རང་གི་ད་སྙིང་སྟོབས་ག་རང་གང་འཚམ་ཟིག་ངས་བཟོས་ཡིན། བློག་བཟོས་དང་ཅིག་ཡོད་རེད་བ། ད་ག་རང་སླེབས་ནས་གནམ་གཤིས་དང་དེ་ཚོ་དཔེ་ཡག་པོ་འདུག་དངོས་གནས་ཁོ་རང་ང་དེ་ལས་ནོར་ཁོ་རང་མི་འདུག་ཨ་ནི་འདི་ག་ལ་ཊུ་རི་སི་ཊི་པི་ལེ་སི་རེད་བ། འདི་ག་ལ་ཊུ་རི་སི་ཊི་ཁ་སང་ང་ཡག་ཤོས་སླེབས་དུས་ང་བྱས་དབང་གྲགས་འོ་ཚོ་རོགས་པ་འོ་ཚོ་སླེབས་དུས་ཊུ་རི་སི་ཊི་ཏག་ཏག་རེད་ཤག་ཨ་ནི་ངས་འདི་ནས་ཕྱིན་ནས་ངས་གི་བ་ནས་ཕྱིན་ངས་གི་བཟོས་ཡིན་པ། རྒྱལ་སྒོ་ནས་ཕྱིན་ནས་ཤུར་བྱས། ཨ་ནི་ངས་དུས་སུ་ནི་ལུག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 ་བྱེད་ཀྱི་ཡོད། ལགས་སོ། ཨ་ནི་ཚང་མ་ལ་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་ཁོ་རང་ཡུ་ཊུབ་པར་རེད། ང་ཏག་ཏག་ཐུག་སོང་། ལགས་སོ། ཨ་ནི་ཐུགས་རྗེ་ཆེ། འོ་ན་དཔེ་དགའ་པོ་བྱུང་སོང་། བཀྲ་ཤིས་བདེ་ལེགས་ཚང་མ། ལགས་སོ། ང་ཡི་གྲོགས་པོ་ཆགས་ཚར་ད་རོ། ཨ་མ། ད་ཕར་ཚུར་ཤེར་བྱེད་རོ། ལགས་སོ། ངའི་བརྙན་ཐུང་ནང་ལ་ད་ལྟ་དེ་Tibetan Writers ཁོ་རང་བེ་ལ་ཀོ་པི་ནས་རེད་རོ། ངའི་བརྙན་ཐུང་གཟིགས་མཁན་ཅིག་ཡོད་རོ། ཨ་ནི་ཁོ་རང་ལ་སབ་སི་ཀ་རའིབ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། རེད་རེད། མ་རེད། འོ་དེ་བྱས། ཁོ་རང་བརྙན་ཐུང་དེ་སབ་སི་ཀ་རའིབ་བྱས་པ་རེད་ན་གཞིས་ཆགས་ནང་ལ་བརྙན་ཐུང་ག་རེ་བཟོ་རྒྱུ་ཆ་ཚང་ཅིག་རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་རེད། ཨ་ནི་ལྟད་མོ་ཆེན་པོ་ཡོད་རེད་རོ། ལགས་སོ་ལགས་སོ། ད་རིང་གོང་ས་ཕེབས་རོགས་བྱོས། ཨ་མ་ད་ག་ལ་གང་འཚམ་འགྲོ་ཡི་ད་རིང་ཡང་། རེད་རེད། ཁོ་རང་བློག་བཟོ་ཡ་ཚང་མ་སྙིང་སྡུག་རེད་རེད། ཐུན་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 ཐུན། ཉི་མ་རེ་རེ་ངས་བློག་གཉིས་གཉིས་གསུམ་དེ་བླུག་གོ་ར། དེ་གཏོང་མེད་ཚ་རུང་མེད། ལགས་སོ། ཨོ་ཁེ། ཐུགས་རྗེ་ཆེ། ཚང་མ་ལ་དཔེ་དགའ་པོ་བྱུང་སོང་། ང་དེ་སླེབས་པ་དེ་འོ་ནས། ཨོ་ལགས་སོ། ཡ་ནི། ལགས་སོ། ཨ་བཀྲ་ཤིས་བདེ་ལེགས་ཚང་མ། འོ་དེ། ཞི་བ་ཉམས་པ་མེད་པར་ཡང་གོང་ནས་གོང་དུ་འཕེལ་བར་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་མཆིས་པ་རྣམས་མཆིས་ཕྱིར། ཞི་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་མཆིས་པ་རྣམས་མཆིས་ཕྱིར། ཞི་བ་ཉམས་པ་མེད་པ་ཡང་། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་མཆིས་པ་རྣམས། ཞི་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་ད་དེ་ད་ལྟ་ན་ང་ཚོ་འདི་མི་མང་སྤྱི་ཁང་ནས་བྱས། ཨ་ནི་རྫོགས་ཆེན་རིན་པོ་ཆེ་གི་ཨ་ནི་དགོན་པ་ལ་འདུག་སྐོར་ར་གསུམ་འདུག་རྒྱག་བྱས། ད་ད་ལྟ་འདུག་རྫོགས་ཆེན་དགོན་པ་ལ་འདུག་ཕེབས་རེད་ལ་ཞུ་ཡ་ཡིན། མ་མེ་ཁྲོམ་སྐོར། མ་མེ་ཁྲོམ་སྐོར། རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་ཐུགས་རྗེ་ཆེ་གནང་། ཞི་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ། བྱང་ཆུབ་སེམས་མཆོག་མ་མཆིས་པ་རྣམས་མཆིས། ཞི་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་མཆིས་པ་རྣམས་མཆིས། ཞི་བ་མེད་པ་ཉམས་པ་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་མཆིས་པ་རྣམས། ཞི་བ་མེད་པ་གོང་ནས་གོང་དུ། འདི་རྫོགས་ཆེན་གྱི་དགོན་པ་ཆགས་བསྡད་ཡོད་རེད། དེ་ལ་སྐོར་ར་གསུམ། མི་མང་ཚོགས་ཁང་ནས་བྱས་ཏེ་རྫོགས་ཆེན་དགོན་པ་བར་དུ་ཨ་ནི་སྐོར་ར་གསུམ་དེ་ལ་མར་མེ་ཁྲོམ་སྐོར་འདུག་མི་མང་ཚོ་འདུག་ཕེབས་གནང་གི་འདུག་ ཤེས་རབ་ཉི་མ་ནུབ་པ་གོང་ནས་གོང་དུ་འཕེལ། བྱང་ཆུབ་སེམས་མཆོག་རབ་བྱེད་པ་ན་ཤིག་ཤེས་རབ་ཉི་མ་ནུབ་པ་གོང་ནས་གོང་དུ་འཕེལ། བྱང་ཆུབ་སེམས་མཆོག་རབ་བྱེད་པ་ན། ཤེས་རབ་ཉི་མ་ནུབ་པ་གོང་ནས་གོང་དུ་འཕེལ། བྱང་ཆུབ་སེམས་མཆོག་རབ་བྱེད་པ་ན། ཉི་མ་ནུབ་པ་གོང་ནས་གོང་དུ་འཕེལ། ཨོ་ལགས་སོ། རྣམ་པ་ཚོ་ཚང་མ་ཐུགས་རྗེ་གནང་། གཟིགས་རྒྱ་གནང་དགོས། ལགས་སོ། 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 ད་ད་རིང་གི་བརྙན་ཐུང་འདི་ག་རང་ཙམ་བྱ་གི་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་ལབ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་ལ་ཐུགས་རྗེ་ཆེ་གནང་ལབ་ཞུ་ཡ་ཡིན། ལགས་སོ།